ད་འདི་གཉིས་པ་ལ་གཉིས་ཟེར་གི། ད་གཉིས་པ་དེ་རྟེན་འབྲེལ་གྱི་དབྱེ་བ་བཤད་པ་དེ་རེད་དོ། རྟེན་འབྲེལ་གྱི་དབྱེ་བ་བཤད་པ་དེ་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི། ད་ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་བཤད་པ་དང་རྣམ་བྱང་གི་རྟེན་འབྲེལ་བཤད་པ་བྱས་ས་བཅད་གཉིས་བྱས། ད་དང་པོ་ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་བཤད་པ་དེ་ལ་ས་བཅད་བརྒྱད་དོ། དང་པོ་ལ་བརྒྱད་ཡོད་དེ། བརྒྱད་ཡོད་དེ། དབྱེ་བ། འདུ་བ་ཅན་དུ་འགྱུར་ཚུལ། རང་རང་གི་བྱེད་ལས། ཚེ་སྟོད་ལ་རྫོགས་པ། ས་མཚུངས་པའི་རྣམ་གཞག་ཇི་ལྟར་བསྒོམ་པའི་ཚུལ། དེ་ལྟར་བསྒོམ་པའི་ཕན་ཡོན་ནོ། ད་བརྒྱད་ཀྱི་ནང་ལ་དང་པོ་རྟེན་འབྲེལ་གྱི་དབྱེ་བ་དེ་རེད་བ། དབྱེ་བ་བཞི་ཡོད་དེ། ད་ལྟའི་ཉོན་མོངས་ཀྱི་རྟེན་འབྲེལ་ལ་12ཡོད་དེ། ད་འདི་ལྟར་སཱ་ལུ་ལྗང་པའི་མདོ་གིས་བསྟན་པའི་གི་ད་ཉོན་མོངས་ཅན་གྱི་རྟེན་འབྲེལ་དེ་ལ། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཟེར་ན་མི་འདུག་འོ་དེ་ལ་ཡང་12ཡོད་དེ། ཡན་ལག་12ཀྱི་ཐོག་མ་མ་རིག་པ་ནས་རྒ་ཤི་གཅིག་ཏུ་བྱས་པའི་བར་དུ་ཡོད་པའི་ཕྱིར་རོ། ད་རྟེན་འབྲེལ་ཡན་ལག་12། འོ་འདུག་སེ་བྱས་ནས་དེ་བྱས། ད་རྟེན་འབྲེལ་ཡན་ལག་12ནང་ལ་དང་པོ་དེ་ད་ཐོག་མ་མ་རིག་པ་ཆགས་བསྡད་ཡོད་རེད་བ། ད་དེ་གི་མཚན་ཉིད་དང་དེ་ད་ངོ་བོ་གི་མཐོང་སྤང་སྒོམ་སྤང་ག་རེ་ཡིན་མིན་སྐོར་དོགས་གཅོད་དེ་རེད་འདུག་བ། ད་དེ་ཡི་དང་པོ་ཡན་ལག་12ཀྱི་ཐོག་མའི་མ་རིག་པ་ཡི་ངོ་བོ་ཡོད་དེ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཀྱིས་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་གང་ཟག་གི་བདག་འཛིན་གྱིས་བསྡུས་པའི་སེམས་བྱུང་རྨོངས་པ་དེ་དེ་ཡི་ངོ་བོ་ཡིན་པའི་ཕྱིར་རོ་ལབ་འདུག་བ། ད་འདི་ལ་ཡང་དོགས་གཅོད་འདྲ་བྱས་པ་ཡིན་ན། ད་གང་ཟག་ག་ཟེར་རེད། ཐོག་མ་མ་རིག་པའི་ངོ་བོ་དེ་བཞག་པ་ཡིན་ན། གང་ཟག་གི་བདག་མེད་རྟོགས་པའི་ཡེ་ཤེས་ཀྱིས་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་གང་ཟག་གི་བདག་འཛིན་གྱིས་བསྡུས་པའི་སེམས་བྱུང་རྨོངས་པ་ཡིན་ན། ཨ་ནི་ཡན་ལག་12ཀྱི་ཐོག་མ་མ་རིག་པ་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན་འཕགས་པའི་རྒྱུད་ཀྱི་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་ཆོས་ཅན། ཡན་ལག་12ཀྱི་ཐོག་མ་མ་རིག་པ་ཡིན་པར་ཐལ། ཡིན་པར་ཐལ། གང་ཟག་གི་བདག་མེད་རྟོགས་པའི་ཡེ་ཤེས་ཀྱིས་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་གང་ཟག་གི་བདག་འཛིན་གྱིས་བསྡུས་པའི་སེམས་བྱུང་རྨོངས་པ་ཡིན་པའི་ཕྱིར། འོ་འདུག་སེ་བྱས་ནས་དོགས་གཅོད་བྱས་ཡ་འདུག་ཐོག་མ་མ་རིག་པ་ཡིན་ཟེར་ན་འགྲིག་གི་མ་རེད་བ། ཐོག་མ་མ་རིག་པ་མ་ཡིན་ཏེ་འཕགས་པའི་རྒྱུད་ལ་ཡོད་པའི་ཕྱིར། ད་འདི་ནང་ལ་ཡོད་པ་ནང་བཞིན་བྱས་ནས་ཐོག་མ་མ་རིག་པ་དེ་རྟེན་གྱི་སྒོ་ནས་བཤད་པ་ཡིན་ན། སོ་སོ་སྐྱེ་བོ་དང་འཕགས་པའི་གང་ཟག་ག་རེ་རྒྱུད་ལ་ཡོད་རེད་ཟེར་ན། བྱས་ན་འདི་ནང་ལ་མ་ཡོད་པ་ནང་བཞིན་འདི་སོ་སྐྱེ་གི་སྟེང་ལ་ཡོད་ཅིང་འཕགས་པ་ལ་མེད་དེ། རྟེན་འབྲེལ་མདོ་འགྲེལ་ལས། སློབ་དཔོན་དབྱིག་གཉེན་གྱི་གསུང་ཡིན་པ་ཡོད་དྲན་སོང་། བདེན་པ་མཐོང་ལ་འཕེན་པ་མེད། སྲིད་དང་བྲལ་ལ་ཡང་སྲིད་མེད། ཞེས་འཕགས་པ་ལ་ཡང་སྲིད་དུ་འཕེན་བྱེད་ཀྱི་ལས་གསར་དུ་ཚོགས་པ་མེད་པར་གསུངས་པའི་ཕྱིར་རོ། དུ་གསུངས་འདུག་བ། བྱས་ན་དེ་འདྲ་ཡིན་པ་ཡིན་དུས་ཡན་ལག་12ནང་ཚན་གྱི་ཐོག་མ་མ་རིག་པ་ཡིན་ན་འཕགས་པའི་རྒྱུད་ལ་མེད་པས་ཁྱབ་ལབ་དགོས་རེད་བ། ག་རེ་ཟེར་ན་འཕགས་པས་བདག་མེད་མངོན་སུམ་གྱིས་རྟོགས་ཚར་བ་རེད། བདག་མེད་མངོན་སུམ་གྱིས་རྟོགས་ཚར་བའི་རྗེས་ལ་ཡང་བདག་འཛིན་གྱི་གཞན་དབང་དུ་གྱུར་པ་ཡོད་མ་རེད། བདག་འཛིན་གྱི་གཞན་དབང་དུ་མ་གྱུར་ཚར་བའི་རྗེས་ལ་ཡང་ནི་ཐོག་མ་མ་རིག་པ་མངོན་དུ་གྱུར་ཡ་ཡོད་མ་རེད་བ། ཐོག་མ་མ་རིག་པ་མངོན་དུ་གྱུར་ཡ་མེད་པ་ཡིན་དུས་དེའི་ཀུན་ནས་བསླངས་ནས་ལས་བསགས་ནས་ཡང་སྲིད་པར་སྐྱེ་བ་འགྲོ་གི་ཡོད་མ་རེད་བ། འོ་འདུག་གསུང་གི་ཡོད་རེད། བདེན་པ་མཐོང་ལ་འཕེན་པ་མེད། སྲིད་དང་བྲལ་ལ་ཡང་སྲིད་མེད། འོ་འདུག་སེ་བྱས་ནས། འོ་འདུག་སེ་བྱས་ནས། འདི་ཁ་ཐུག་ལ་ཡང་ད་ལྟ་གང་ཟག་གི་བདག་མེད་རྟོགས་པའི་ཡེ་ཤེས་ཀྱིས་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་གང་ཟག་གི་བདག་འཛིན་གྱིས་བསྡུས་པའི་སེམས་བྱུང་རྨོངས་པ་དེ་ཡན་ལག་12ཀྱི་ཐོག་མ་མ་རིག་པ་ཡི་ངོ་བོ་ཡིན། ཡིན་ནའི་ཐོག་མ་མ་རིག་པ་གི་མཚན་ཉིད་མ་ཡིན། འོ་ད་འདི་གཉིས་ཀྱི་ཁྱད་པར་འབྱེད་དགོས་པ་འདྲ་ཞིག་འདུག་བ། དེ་ཁྱད་པར་མ་འབྱེད་ན་རྟགས་གསལ་ཚང་མ་འདི་ཚོ་སོར་འགྲོ་གི་འདུག་བ། འོ་འདུག་སེ་གཅིག་དང་ཡང་། ཐོག་མ་མ་རིག་པ་ཡིན་ན་འཕགས་པའི་གང་ཟག་གི་རྒྱུད་ལ་མེད་པས་ཁྱབ་པར་ཐལ་ཟེར་རེད་བ། ད་གིན་རྟེན་འབྲེལ་མདོ་འགྲེལ་གྱི་ལུང་དྲངས་ཚར་བ། ཁྱབ་སོང་ན། མ་རིག་པ་ལ་ཉོན་མོངས་ཅན་གྱི་མ་རིག་པ་ལ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཉིས་ཀྱི་ནང་ལོགས་ལ་ཡང་ཉོན་མོངས་ཅན་གྱི་མ་རིག་པ་ཆོས་ཅན། འཕགས་པའི་རྒྱུད་ལ་མེད་པར་ཐལ། ཐོག་མ་མ་རིག་པ་ཡིན་པའི་ཕྱིར། འདུག་སེ་ད་བཏང་ཡ་འདུག་བ། དོགས་གཅོད་བྱས་པ་ཡིན་ན། ད་ཉོན་མོངས་ཅན་གྱི་མ་རིག་པ་འཕགས་པའི་རྒྱུད་ལ་ཡོད་རེད་བ། སྤྱིར་བདག་འཛིན་མ་རིག་པ་ཡོད་རེད་བ། འོ་དེ་ཡིན་པ་ཡིན་དུས་དེ་མེད་པར་ཐལ། ཐོག་མ་མ་རིག་པ་ཡིན་པའི་ཕྱིར། ད་གིན་ད་བཏང་ཡ་ད་ག་རང་བྱས། ཐོག་མ་མ་རིག་པ་མ་ཡིན་ཟེར་ན་ཐོག་མ་མ་རིག་པ་ཡིན་པར་ཐལ། འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། འཁོར་བའི་རྩ་བར་གྱུར་པའི་མ་རིག་པ་དང་ཐོག་མ་མ་རིག་པ། ཨ་ནི་ཡན་ལག་12ནང་ཚན་གྱུར་པའི་མ་རིག་པ་ཚང་མ་དོན་གཅིག་པ་དེ་མཐའ་དཔྱོད་ནང་ལ་གསལ་པོ་བྱས་ནས་གསུངས་ཡོད་རེད་བ། ད་འཁོར་བའི་རྩ་བར་གྱུར་པའི་མ་རིག་པ་མ་ཡིན་ཟེར་ན། འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་པར་ཐལ། གསེར་ཕྲེང་ལས། འདུག་སེ་ལུང་དྲངས་དགོས་འདུག་བ། གསེར་ཕྲེང་ལས། གསེར་ཕྲེང་ནང་ག་རེ་གསུངས་བཞག་ཟེར་ཏེ། གསེར་ཕྲེང་ནང་ལོགས་ལ་ཡང་དེ་ལ་སྤྱིར་མ་རིག་པ་ལ་ཉོན་མོངས་ཅན་ཡིན་མིན་གཉིས་ཡོད་ཀྱང་། གཉིས་པ་ནི་དགྲ་བཅོམ་པ་རྣམས་ལ་ཡང་མངོན་གྱུར་དང་ལྡན་པས་སྲིད་པར་སྐྱེ་བ་ལེན་པའི་རྩ་བ་མི་འཐད་པས་དང་པོ་ཡིན་ལ་ཟེར་གྱི་འདུག་སྤྱིར་བཏང་མ་རིག་པ་ལ་སྤྱིར་བཏང་མ་རིག་པ་ལ་ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཉིས་ཀྱི་ནང་ལོགས་ལ་ཡང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་འཁོར་བའི་རྩ་བ་རེད་ཀྱི་མ་རེད། ག་རེ་ཟེར་ན་དགྲ་བཅོམ་པ་འདི་ལ་ཡོད་རེད། ཅེས་དེ་ཡིན་དུས་སྲིད་པའི་རྩ་བ་འཐད་ཀྱི་མ་རེད། སྲིད་པའི་སྐྱེ་བ་ལེན་པའི་རྩ་བ་འཐད་ཀྱི་མ་རེད། འོ་ན་སྲིད་པའི་སྐྱེ་བ་ལེན་པའི་རྩ་བ་དེ་ག་རེ་བྱ་དགོས་རེད་ཟེར་ན་དང་པོ་ཡིན་ལ་ཟེར་བ། དང་པོ་ག་རེ་རེད། སྤྱིར་བཏང་ཉོན་མོངས་ཅན་གྱི་མ་རིག་པ་དེ་ཨ་ནི་སྲིད་པར་སྐྱེ་བ་ལེན་པའི་རྩ་བ་ཡིན་པར་ཐལ། སྲིད་པར་སྐྱེ་བ་ལེན་པའི་རྩ་བ་ཡིན་ན་འཁོར་བའི་རྩ་བ་ལབ་དགོས་རེད། སྤྱིར་བཏང་འཁོར་བའི་རྩ་བ་གྱུར་པའི་མ་རིག་པ་ཡིན་པར་ཐལ། འོ་དེ་འདྲ་བྱས་ནས་དོགས་གཅོད་གནང་པ་ཡིན་ན་ཡང་ཁོ་ཕར་ཚུར་གཞུང་མང་པོ་ཅིག་རྒྱུས་ཆགས་འགྲོ་ཡ་དང་ཡང་དེ་ཡང་གཞུང་དོན་ངེས་ཡ་ལ་ཁྱད་པར་ཡོད་རེད་བ། འོ་དེ་འདྲ་ཅིག་རྟགས་གསལ་བཏང་ཡ་འདུག་ད་དེ་ནས་ད་ཡན་ལག་12་པོ་ནང་ཚན་རུ་གྱུར་པའི་ཐོག་མ་མ་རིག་པ་དེ་རྟེན་གྱི་སྒོ་ནས་བཤད་པ་ཡིན་ན། ད་སོ་སོ་སྐྱེ་བོ་ལ་མ་གཏོགས་ཨ་ནི་འཕགས་པ་ལ་མེད་པ་བྱེད། འོ་འདྲ་འདུག་བྱེད། དེ་ཡང་ད་ལྟ་ལས་བསགས་པའི་སྒོ་ནས་བཤད་པ་ཡིན་ན་སོ་སོ་སྐྱེ་བོ་དེ་ཡང་སྦྱོར་ལམ་ཆུང་ཆུང་བྱེད་པ་མན་ཆད་ལ་གསུངས་ཡོད་རེད་བ། འོ་ལས་བསགས་པའི་ལམ་རིམ་ཆེན་མོ་ས་མཚམས་བཞག་ཡོད་ནས་སྦྱོར་ལམ་ཆུང་ཆུང་མན་ཆད་ཀྱི་སོ་སོ་སྐྱེ་བོ་ཐམས་ཅད་ལ་ཡང་ཨ་ནི་འདུག་སེ་ཐོག་མ་མ་རིག་པ་ཡོད་རེད། འདུག་སེ། ད་ཡང་ལམ་རིམ་ཆེན་མོ་ལ་ཡང་རྟགས་གསལ་བཏང་བ་ནང་བཞིན་བྱས་པ་ཡིན་ན་བ་ན་སྦྱོར་ལམ་ཆུང་ཆུང་ཆེན་པོ་མན་ཆད་ནས་སོ་སོ་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་ཡང་ཐོག་མ་མ་རིག་པ་མངོན་དུ་གྱུར་ནས་ལས་བསགས་པ་ལ་བཞག་གི་ཡོད་ན། འོ་ན་ད་སྲིད་རྩེའི་རྟེན་ཅན་གྱི་སོ་སོ་སྐྱེ་བོ་དེ་ཡང་ག་རེ་ཟེར་དགོས་རེད། ཐོག་མ་མ་རིག་པ་ཡོད་པར་ཐལ། ཐོག་མ་མ་རིག་པ་ཀུན་བསླངས་ནས་ལས་བསགས་པ་ཡོད་པར་ཐལ། འོ་དེ་འདྲའི་རྟགས་གསལ་གཏོང་རྒྱུ་འདུག་བ། སྲིད་རྩེའི་རྟེན་ལ་ཨ་ནི་ཐོག་མ་མ་རིག་པ་ཀུན་ནས་བསླངས་ནས་ལས་བསགས་པ་མེད་གསུངས་པ་རེད་བ། རང་ས་རང་སར་སྐྱེ་བའི་ལས་བསགས་ཀྱི་མ་རེད། རང་ས་ནས་གོང་སར་སྐྱེ་བའི་ལས་ནི་བསགས་ཡ་ཡོད་མ་རེད། ད་རང་ས་ནས་ཡང་གོང་ས་ནས་ཡོད་མ་རེད། སྲིད་རྩེ་སྒང་ལ་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་སྲིད་རྩེའི་རྟེན་ལ་ད་ད་ནི་མ་གི་སས་བསྡུས་སྒང་ལ་མར་བཤད་ཡོང་དུས་ས་མཚམས་ཀྱི་མར་བཤད་ཡོང་དུས་སྲིད་རྩེའི་རྟེན་ལ་ད་ཐོག་མ་མ་རིག་པ་མེད་གསུངས་པ་རེད་བ། འོ་དེ་འདྲ་བྱས་ནས་ཡང་དོགས་གཅོད་གནང་རྒྱུ་འདུག་འོ་ད་འདུག་སེ་གཅིག་བྱས། ད་ཐོག་མ་མ་རིག་པ་དེ་ད་ངོ་བོ་མཐོང་སྤང་རེད། སྒོམ་སྤང་ག་རེ་སྐོར་ལ་ད་དོགས་གཅོད་དེ་རེད་འདུག་བ། ད་དེ་ལ་ཡང་ཁ་ཤས་ཀྱི་འདོད་ཚུལ་དང་དེ་ལ་ཕར་དགག་བྱ་སྤང་གསུམ་མང་པོ་ཞིག་སླེབས་ཀྱི་འདུག་བ། དེ་མར་ཀློག་པ་ཡིན་ན། འོ་ན་ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་དེ་མཐོང་སྤང་དང་སྒོམ་སྤང་གང་ཡིན་ཞེ་ན། ད་འདི་ལ་དོན་གསལ་མཁན་པོ་ན་རེ། ད་དོན་གསལ་མཁན་པོ་གི་གསུང་སྟངས་དེ་ལ་ཡང་། རྟེན་འབྲེལ་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་ན་མཐོང་སྤང་ཡིན་པས་ཁྱབ་སྟེ། འཕགས་རྒྱུད་ལ་དེ་མེད་པའི་ཕྱིར་ཏེ། བྱས་ཙང་ཁོས་ཀྱི་ད་དོན་གསལ་མཁན་པོ་གི་ཡན་ལག་10་ནང་ཚན་གྱི་ཐོག་མ་མ་རིག་པ་ཡིན་ན་མཐོང་སྤང་ཡིན་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཡན་ལག་10་ནང་ཚན་གྱི་ཐོག་མ་མ་རིག་པ་འཕགས་པའི་རྒྱུད་ལ་མི་འདུག་བ། འཕགས་པའི་རྒྱུད་ལ་མེད་ན་ད་མཐོང་སྤང་མ་གཏོགས་ལ་ཡང་འགྲོ་ས་ཡོད་མ་རེད། སྒོམ་སྤང་ཡིན་ན་འཕགས་པའི་རྒྱུད་ལ་ཡོད་དགོས། ད་ཁོ་དེ་འདྲ་འདྲ་ཅིག་དགོངས་པ་བཞེས་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་བ། དེ་འཕགས་རྒྱུད་ལ་དེ་མེད་པའི་ཕྱིར་ཏེ། འཕགས་རྒྱུད་ལ་ཡང་རྩེ་ཕྱི་མ་ཕུང་པོ་འཕེན་བྱེད་ལས་གསར་དུ་གསོག་པ་མེད་པའི་ཕྱིར། བདེན་པར་མཐོང་ལ་ཕུང་པོ་འཕེན་པ་མེད། ཞེས་གསུངས་པའི་ཕྱིར། ཞེས་གསུངས་ལབ་འདུག་བ། ད་དེ་ལ་མཁས་པ་ཁ་ཅིག་གིས་ད་ནི་གསེར་ཕྲེང་གི་དེ་རེད་བ། གསེར་ཕྲེང་གི་དོན་གསལ་མཁན་པོ་ཕར་བཀག་པ་རེད་བ། དེ་ལ་མཁས་པ་ཁ་ཅིག་གྲུབ་མཐའི་བློ་མ་འབྱོར་བར་དོན་གྲུབ་ཡི་རྒྱུད་ལ་ཡན་ལག་12་ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་མེད་པར་ཐལ། དེ་ད་མཐོང་སྤང་ཡིན་ན་ད་གསེར་ཕྲེང་བཞག་ཅིང་རྟགས་གསལ་བཏང་ཡོང་དུས་ག་ལ་མཐོང་སྤང་ཡིན་ན་ནི་གྲུབ་མཐའི་བློ་མ་འབྱོར་བ་དོན་གྲུབ་ལ་སོགས་པ་རྒྱུད་ལ་ཡང་ངན་སོང་གསུམ་དུ་ལ་ཡང་མེད་པར་ཐལ། མེད་པར་ཐལ། དེ་ཡིན་ན་མཐོང་སྤང་ཡིན་པས་ཁྱབ། ཡན་ལག་10་ནང་ཚན་གྱུར་པའི་ཐོག་མ་མ་རིག་པ་ཡིན་ན་མཐོང་སྤང་ཡིན་པས་ཁྱབ། དེའི་རྒྱུད་ལ་མཐོང་སྤང་མེད་པའི་ཕྱིར་ཏེ། ཅེས་མཐོང་སྤང་མེད་པའི་ཕྱིར། དེའི་རྒྱུད་ལ་མ་རིག་པ་ཀུན་བཏགས་མེད་པའི་ཕྱིར། ཅེས་དང་ངན་སོང་གསུམ་མ་དོན་གྲུབ་བློ་ག་ཟེར། གྲུབ་མཐའི་བློ་མ་འབྱོར་བའི་གང་ཟག་རྒྱུད་ལ་ཡང་མཐོང་སྤང་ཀུན་བཏགས་ཡོད་མ་རེད་བ། ཅེས་དང་དེའི་རྒྱུད་ལ་མ་རིག་པ་ཀུན་བཏགས་མེད་པའི་ཕྱིར། རྩ་བར་འདོད་ན་དེ་ཡོད་པར་ཐལ། ད་ཐོག་མ་མ་རིག་པ་ཡོད་པར་ཐལ། དེའི་རྒྱུད་ལ་ཡང་སྲིད་ཕྱི་མ་ཕུང་པོ་འཕེན་བྱེད་ཀྱི་ལས་གསར་དུ་གསོག་པ་ཡོད་པའི་ཕྱིར། དེས་ན་སྒོམ་སྤང་སུ་རིགས་སོ་ཞེས་གསུངས། ད་གསེར་ཕྲེང་གི་མ་དོན་གསལ་མཁན་པོ་བཀག་འོང་དུས་བྱས་ཙང་མཐོང་སྤང་ཡིན་ན་གྲུབ་མཐའི་བློ་མ་འབྱོར་བ་ལ་མེད་དགོས་ཀྱི་མེད་ཟེར་འདྲ་ཅིག་གསུངས་ཡོང་གི་འདུག་བ། འོ་ད་འདུག་སེ་ཐོག་མ་མ་རིག་པ་དེ་གྲུབ་མཐའི་བློ་མ་འབྱོར་བ་ལ་ཡོད་དགོས་རེད། གང་ཡིན་ཟེར་ན་ངན་སོང་གསུམ་གྱི་སྟེང་ལ་ཡང་འཁོར་བ་འཕེན་བྱེད་ལས་བསགས་པ་བཞག་དགོས་རེད། ལས་བསགས་པ་ཡིན་ན་ཐོག་མ་མ་རིག་པ་ཀུན་ཏུ་བསླངས་ནས་ལས་བསགས་དགོས་ཡོད་རེད། བྱས་ན་དེ་ཡིན་དུས་འོ་ད་གསེར་ཕྲེང་བྱས་པ་ཡིན་ན་ཐོག་མ་མ་རིག་པ་ཡིན་ན་སྒོམ་སྤང་ཡིན་པས་ཁྱབ་ཀྱི་རེད། འོ་ད་འདུག་སེ་ད་དེ་ལ་ཡང་ནི་དོན་གསལ་མཁན་པོ་གི་གསུང་སྟངས་གཅིག་དང་། དོན་གསལ་མཁན་པོ་གི་གསུངས་པ་དེ་ལ་ཡང་ཕར་དགག་པ། གསེར་ཕྲེང་དགག་པ་བརྒྱབ་པ་དེ་ལ་མཁས་པ་ཁ་ཅིག་གསེར་ཕྲེང་དགག་པ་བརྒྱབ་པ་གཉིས་ཐོན་སོང་བ། ད་གཉིས་ཀ་དེ་ཡིག་ཆ་ནང་ལ་བྱས་པ་ཡིན་ན་ད་ཕར་བཀག་པ་རེད་བ། བཀག་ཡོང་དུས་རང་ལུགས་ལ་ཡང་ལུགས་དང་པོ་མི་འཐད་དེ། ད་ལུགས་དང་པོ་དོན་གསལ་མཁན་པོ་གི་ལུགས་དེ་རེད་བ། འོ་ད་དོན་གསལ་མཁན་པོ་གི་ཐོག་མ་མ་རིག་པ་ལ་མཐོང་སྤང་ཡིན་པས་ཁྱབ་ཀྱི་རེད། འོ་ད་འདུག་སེ་བྱས། ད་མཐོང་སྤང་ཡིན་པས་ཁྱབ་པ་དེ་ལ་བྱས་ན་འཐད་ཀྱི་མ་རེད། ག་རེ་ཟེར་ན་དེ་ལྟར་ན་རྒྱུན་འཇུག་གི་ཡན་ལག་12་ནང་ཚན་དུ་གྱུར་པའི་མ་རིག་པ། མ་རིག་པ་མཐོང་སྤང་སྤངས་པས། དེའི་ནང་ཚན་དུ་གྱུར་པའི་མ་རིག་པ་སྤང་དགོས་པ་ལ་དེ་མ་སྤངས་པའི་ཕྱིར། བྱས་ཙང་རྒྱུན་འཇུག་ཟེར་བ་ལས་བདུན་པ་དང་རྒྱུན་འཇུག་དང་ཆགས་སྡང་གི་འབྲས་བུ་ཐོབ་འགྲོ་དུས་མཐོང་སྤང་སྤངས་པའི་རྣམ་གྲོལ་ལམ་ཐོབ་ཡོང་གི་རེད། བྱས་ཙང་དེ་ཡིན་དུས་ག་ལ་ཡང་ཨ་ནི། ག་རེ་ཟེར་དགོས་རེད། ད་ཡན་ལག་10་ནང་ཚན་དུ་གྱུར་པའི་མ་རིག་པ་མཐོང་སྤང་དེ་སྤངས་ཡོང་དུས་ཡན་ལག་10་ནང་ཚན་གྱུར་པའི་མ་རིག་པ་སྤངས་པ། དེ་འགྲོ་གི་རེད། ག་རེ་ཟེར་ན་ཡན་ལག་བཅུ་ནང་ཚན་གཅིག་པའི་མ་རིག་པ་ལ་མཐོང་སྤང་ཡིན་པས་ཁྱབ་གསུངས་ཚར་བ། ཅན་དེ་ཡིན་དུས་ཡན་ལག་བཅུ་ནང་ཚན་གཅིག་པའི་མ་རིག་པ་སྤང་བར་ཐལ། སྤང་བར་ཐལ། མཐོང་སྤང་དུ་སྤངས་པའི་ཕྱིར། རྒྱུན་ཞུགས་ཀྱི་དེའི་ནང་ཚན་དུ་གྱུར་པའི་མ་རིག་པ་ཨ་ནི་མཐོང་སྤང་སྤངས་ཏེ་རྣལ་འབྱོར་སྤྱོད་པའི་ས་ལས། འདུག་རྣལ་འབྱོར་སྤྱོད་པའི་ས་དེ་འཕགས་པ་ཐོགས་མེད་ཀྱིས་གསུངས་རྗེས། རྒྱུན་དུ་ཞུགས་པའི་ཡན་ལག་མཐོང་སྤང་ཞེ་ན། ཐམས་ཅད་ཀྱི་ཕྱོགས་གཅིག་སྟེ། གང་ཡང་རུང་བ་རིགས་ཀྱིས་སྤངས་པ་ནི་མ་ཡིན་ནོ། ཞེས་གསུངས། མཐོང་སྤང་སྤངས་པ་དེ་དེ་འགྲིག་པ་བྱེད། ད་ཕྱི་མ་དྲུག་དེ་ཕྱི་མ་ག་རེ་ཟེར་ཏེ། ཡན་ལག་བཅུ་ནང་ཚན་དུ་གྱུར་པའི་མ་རིག་པ་དེ། ཡན་ལག་བཅུ་ནང་ཚན་དུ་གྱུར་པའི་མཐོང་སྤང་མ་རིག་པ་མ་སྤངས་ཏེ། ཇི་ལྟར་ལྷན་ཅིག་མ་སྤངས་པའི་ཕྱིར་ན་རྣམ་འགྲེལ་ལས། ལྷན་ཅིག་སྐྱེས་པ་མ་སྤངས་ཀྱང་། སྤངས་ནས་ཟད་པ་ག་ལ་འབྱུང་། ག་ལ་ཡོད། ཞེས་གསུངས་པའི་ཕྱིར། བྱས་ཙང་དེ། རྣལ་འབྱོར་སྤྱོད་པའི་ས་ནང་ལ་གཞི་བཞག་བྱས་པ་ཡིན་ན། ཡན་ལག་བཅུ་ནང་ཚན་གྱུར་པའི་མཐོང་སྤང་མ་རིག་པ་མཐོང་སྤང་དང་སྒོམ་སྤང་གི་ཆ་གཉིས་ཕྱེ་ནས་མཐོང་སྤང་གི་རིགས་དེ་ཚོ་རྒྱུན་ཞུགས་ཀྱིས་སྤང་། ཨ་ནི་སྒོམ་སྤང་གི་རིགས་དེ་ཚོ་སྤང་གི་མ་རེད་བ། ཡང་བསྐྱར་འཁོར་བ་ནས་སྐྱེ་བ་ལེན་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཡན་ལག་བཅུ་ནང་ཚན་གྱུར་པའི་མཐོང་སྤང་མ་རིག་པ་མ་སྤངས་ཟེར་ལབ་དགོས་ཀྱི་འདུག་བྱས་ཙང་དེ་ཡིན་དུས་དུས་གསུམ་མཁས་པ་གིས་མཐོང་སྤང་ཡིན་པས་ཁྱབ་ཟེར་ན་འགྲིག་གི་མི་འདུག་ད་དེ་དོགས་གཅོད་ག་ཟེར་བ་བཀག་ཡག་གི་རིགས་པ་དེ་དང་དེ་སྒང་ལ་རྒྱབ་རྟེན་གྱི་ལུང་དེ་འཕགས་པ་ཐོགས་མེད་ཀྱིས་མཛད་པའི་རྣལ་འབྱོར་སྤྱོད་པའི་ས་གི་ལུང་དྲངས་ནས་འདུག་ཟེར་ནས་བཀག་ཡོང་གི་འདུག་བ། ད་ལུགས་གཉིས་པ་མི་འཐད་དེ། ལུགས་གཉིས་པ་དེ་ལ་ཡང་ད་ལྟ་གསེར་ཕྲེང་གིས་དུས་གསུམ་མཁས་པ་བཀག་ཡག་གི་ལུགས་དེ་རེད་བ། བྱས་ཙང་གསེར་ཕྲེང་གིས་མར་གསུང་ཟིན་ལ་བལྟས་པ་ཡིན་ན་མཐོང་སྤང་ཡིན་ན་ཨ་ནི། གྲུབ་མཐའ་ལུགས་མ་བསྒྱུར་བ་ལ་མེད་དགོས་པ་སོགས་འདྲ་ཅིག་གསུངས་ཡོང་གི་འདུག་བྱས་ན་ལུགས་གཉིས་པ་མི་འཐད་དེ། དེ་ཁྱབ་པ་ཡོད་མ་རེད། ཀུན་བཏུས་ལས། ངལ་གསོ་བའི་ཕུང་པོ་དང་། སྐྱེ་མཆེད་དང་ཁམས་རྣམས་ནི། མཐོང་བས་སྤང་བར་བལྟ་བར་བྱའོ་ཞེས། ངལ་གསོ་བའི་ཕུང་ཁམས་ཉིད་ཀྱི་མཐོང་སྤང་དུ་བཤད་པའི་ཕྱིར། དེ་ན་དེ་འདྲ་ཡིན་ཏེ། མཐོང་སྤང་ཡིན་ན་གྲུབ་མཐའ་ལུགས་མ་བསྒྱུར་བ་ལ་མེད་པས་ཁྱབ་ཀྱི་མ་རེད། ག་རེ་བྱ་དགོས་རེད་ཟེར་ན། ངལ་གསོ་བའི་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་མཐོང་སྤང་རེད་བ། དེ་ངན་སོང་རྒྱུད་ལ་ཡོད་རེད་བ། དེ་ཁྱབ་པ་མི་འདུག་བ། འདུག་ཟེར་ནས། ཁྱེད་འདི་ལ་མཁས་པ་ཁ་ཅིག་འདུག་ཟེར་ནས་བཀག་ཡོང་གི་འདུག་བ། ད་གཞན་ལུགས་དགག་ནས། ད་རང་ལུགས་ལ་ཡང་ག་འདྲ་ཡིན་ཟེར་ནས་བཞག་པ་སླེབས་ཡོང་དུས་ག་ལ་ཡང་། རང་ལུགས་བཞག་པ་དེ་ལ་ཡང་ཡན་ལག་བཅུའི་ནང་ཚན་དུ་གྱུར་པའི་མ་རིག་པ་རང་གི་ངོ་བོ་སྒོམ་སྤང་ཡིན་ཀྱང་། དབྱེ་ན་མཐོང་སྤང་དང་སྒོམ་སྤང་གཉིས་སུ་ཡོད་དེ། རྒྱུན་ཞུགས་ཀྱིས་མཐོང་སྤང་དུ་གྱུར་པའི་ཡན་ལག་བཅུའི་ནང་ཚན་དུ་གྱུར་པའི་མ་རིག་པ་སྤངས། སྒོམ་སྤང་དུ་གྱུར་པའི་ཡན་ལག་བཅུའི་ནང་ཚན་དུ་གྱུར་པའི་མ་རིག་པ་མ་སྤངས། ཉན་ཐོས་དགྲ་བཅོམ་པས་དེ་གཉིས་ཀ་སྤངས་པའི་ཕྱིར། ད་འདི་སྤྱི་དོན་ནང་ལ་ཡང་མར་སྒྲ་འཛིན་ཟེར་ན་མི་འདུག་རྣལ་འབྱོར་སྤྱོད་པའི་ས་གི་མར་གོམ་པ་ལེན་སྟངས་ཀྱི་ཐོག་ནས་གསུང་སྟངས་ཀྱི་ཐོག་ནས་མར་བཤད་ཡོང་དུས། ཡན་ལག་བཅུའི་ནང་ཚན་དུ་གྱུར་པའི་མཐོང་སྤང་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་རིགས་གཉིས་ཕྱེ་ནས། ཨ་ནི་མཐོང་སྤང་གི་རིགས་རྒྱུན་ཞུགས་ཀྱིས་སྤངས། སྒོམ་སྤང་གི་རིགས་རྒྱུན་ཞུགས་ཀྱིས་སྤང་ཐུབ་ཀྱི་མ་རེད། དགྲ་བཅོམ་པ་གིས་དེ་གཉིས་ཀ་སྤང་གི་རེད། ད་གང་ལྟར་ཀྱང་ཡན་ལག་བཅུའི་ནང་ཚན་དུ་གྱུར་པའི་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་གསུངས་ཡོང་གི་འདུག་བ། ད་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་གསུངས་པ་ཡིན། དེ་ལ་ཡང་ཅིག་ལུང་འདྲ་ཞིག་དྲངས་ནས་ཕར་དོགས་གཅོད་བྱས་པ་ཡིན་ན། བྱས་ཙང་ཡན་ལག་བཅུའི་ནང་ཚན་མཐོང་སྤང་མ་རིག་པ་དེ་ལ་མཐོང་སྤང་ཡོད་ཟེར་ན་མེད་ཨ། ད་ཡན་ལག་བཅུའི་ནང་ཚན་གྱུར་པའི་མ་རིག་པ་དེ་ལ་སྒོམ་སྤང་ཡིན་པས་ཁྱབ་པའི་ཕྱིར། ཡན་ལག་བཅུའི་ནང་ཚན་གྱུར་པའི་མ་རིག་པ་དེ་ལ་ཀུན་བཏགས་ཆོས་ནི་མེད་པའི་ཕྱིར། ལྷན་སྐྱེས་མ་གཏོགས་མེད་པའི་ཕྱིར། འདུག་སེ་བཏང་རོགས། ལྷན་སྐྱེས་མ་གཏོགས་མེད་ཨ། ད་ཀུན་བཏགས་ག་ཟེར་བ་རེད། མཐོང་སྤང་མ་རིག་པ་མི་འཐད་པ་དང་ལྷན་སྐྱེས་མ་གཏོགས་མེད་པ་དེ། ལམ་རིམ་ཆེན་མོ་ནང་ལ་ཡང་དུ་སུ་ལས་ཡིན་གྱི་འདུག་བ། ཅེས་ལམ་རིམ་ཆེན་མོ་ནས་གསུངས་ན་བྱས་པ་ཡིན་ན། སེམས་ཅན་ཐམས་ཅད་འཁོར་བར་འཆིང་བའི། འཁོར་བར་འཆིང་བ་ནི། སེམས་ཅན་ཐམས་ཅད་འཁོར་བར་འཆིང་བ་ནི་ལྷན་སྐྱེས་ཀྱི་མ་རིག་པ་ཡིན་པའི་ཕྱིར་དང་། ཀུན་བཏགས་ཀྱི་མ་རིག་པ་ནི་གྲུབ་མཐའ་སྨྲ་བ་དེ་དག་ཁོ་ན་ལ་ཡོད་པས། འཁོར་བའི་རྩ་བ་མི་འཐད་པའི་ཕྱིར་རོ། ཅེས་དང་། འདི་ལ་ངེས་པར་དམིགས་ཤེས་པ། དམིགས་ཤེས་པར་རྙེད་པ་ཤིན་ཏུ་གལ་ཆེའོ་གསུངས་ཀྱི་འདུག་བྱས་ཙང་དེ་ཡིན་དུས། སེམས་ཅན་རྣམས་འཁོར་བར་འཆིང་བའི། འཁོར་བར་འཆིང་བ་དེ་འཁོར་བར་འཆིང་བྱེད་ཀྱི་དེ། མ་རིག་པ་གི་དབང་གིས་འཁོར་བ་ལ་འཆིང་གི་ཡོད་རེད་མ་གཏོགས། བྱས་ཙང་ཀུན་བཏགས་ཀྱིས་ཨ་ནི་འཁོར་བ་ལ་འཆིང་བ་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་འཁོར་བའི་རྩ་བ་དེ་ཨ་ནི་ལྷན་སྐྱེས་ལ་བཞག་དགོས་རེད་མ་གཏོགས་ཀུན་བཏགས་ལ་འཐད་ཀྱི་མ་རེད། འགྲིག་གི་མ་རེད། བྱས་ཙང་དེ་ཡིན་ཁྱད་པར་དེ་ངེས་པར་དུ་ཤེས་དགོས་རེད་གསུངས་ཡོང་གི་འདུག་བྱས་ན། ཡན་ལག་བཅུའི་ནང་ཚན་གྱུར་མཐོང་སྤང་མ་རིག་པ་དེ་ལ་ཀུན་བཏགས་མེད་པར་ཐལ། ལྷན་སྐྱེས་ཡིན་པས་ཁྱབ་པའི་ཕྱིར། བྱས་ན་འཁོར་བའི་རྩ་བ་དེ་ལ་ཡང་ལྷན་སྐྱེས་མ་གཏོགས་ཀུན་བཏགས་ཆོས་ནི་མེད་པའི་ཕྱིར། དེ་འདྲ་བྱས་ནས་ད་སྟོང་ཡང་འདུག་ད་ག་ནང་བཞིན་ལེགས་བཤད་སྙིང་པོ་ནས་ད་ག་རང་གསུང་གི་འདུག་སེམས་ཅན་འཁོར་བར་འཆིང་བ་ནི་ལྷན་སྐྱེས་ཉིད་ཡིན་པས། དེ་ཉིད་རིགས་པ་རྣམས་ཀྱིས་གཙོ་བོ་དགག་དགོས་པས་གསུང་གི་འདུག་བྱས་ཙང་སེམས་ཅན་རྣམས་འཁོར་བར་འཆིང་བ་དེ་ལྷན་སྐྱེས་ཉིད་རེད་མ་གཏོགས་ཀུན་བཏགས་ཡོད་མ་རེད། འོ་ད་དུ་ཞུ་དུས་ག་ལ་ཡང་། ཡན་ལག་བཅུའི་ནང་ཚན་གྱུར་པའི་མཐོང་སྤང་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་རིགས་དེ་ཤེས་པ་ཡིན་ན། ད་འདུག་སེ་ནས་ཡང་ལམ་རིམ་ཆེན་མོ་དང་ལེགས་བཤད་སྙིང་པོ་དང་འདུག་སེ་ནས་ཡང་ཕར་ཚུར་བསྒྲིགས་ནས་རྟགས་གསལ་བཏང་ཡང་འདུག་བ། ད་ད་ལྟ་ང་ཚོའི་ཡིག་ཆ་གི་ད་མ་དགོངས་པ་གཏད་སོ་འདྲ་བྱས་ཡོང་དུས་ག་ལ་ཡང་པཎ་ཆེན་རང་ཉིད་ཀྱི་ད་བཀའ་བཞི་བཀའ་ལྔ་པའི་མཐའ་དཔྱོད། འོ་ད་མཐའ་དཔྱོད་ཁོ་རང་ནང་ལོགས་ལ་ཡང་གསལ་པོ་བྱས་ནས་གསུངས་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཡན་ལག་བཅུའི་ནང་ཚན་གྱུར་པའི་མཐོང་སྤང་མ་རིག་པ་དེ་ལ་ སྒོམ་སྤང་ཡིན་པས་ཁྱབ་པ་རེད། ཅེས་དང་འདི་ཉིད་ལེགས་པར་སེམས་ཏེ་གསུངས་ཡོད་རེད་བ། བྱས་ཙང་སྒོམ་སྤང་ཡིན་པས་ཁྱབ་པ་དེ་འདི་ཉིད་ལེགས་པར་སེམས་ཏེ། རྒྱུ་མཚན་ག་རེ་བཀོད་པ་རེད་ཟེར་དུས་ག་ལ་ཡ་བྱས་ཙང་ཡན་ལག་12་ཐོག་མ་མ་རིག་པ་ཡིན་ན་སྒོམ་སྤང་ཡིན་དགོས་ཤིང་དེ་དང་དེ་ཡིན་ན་རང་རྒྱུད་ལྡན་གྱི་གྲུབ་མཐའ་བློ་མ་འབྱོར་བའི་གང་ཟག་ལ་ཡོད་དགོས་པའི་ཐུགས་ཟིན་ནས་པཎ་ཆེན་གྱི་བཀའ་ལྔ་པའི་མཐའ་དཔྱོད་ནང་ལོགས་ལ་ཡང་ཡན་ལག་12་ནང་གསེས་ཀྱི་ཐོག་མ་མ་རིག་པ་ལ་སྒོམ་སྤང་ཡིན་པས་ཁྱབ་པ་གི་སྒྲུབ་བྱེད་ཀྱི་རིགས་པ་ད་མང་པོ་ཅིག་ཐུགས་ཟིན་ནས་བཀོད་གནང་འདུག་བ། འོ་ཐུགས་ཟིན་ནས། ད་འོ་ན་སྒོམ་སྤང་ཡིན་པས་ཁྱབ་ཀྱི་ཡོད་ན་ད་ད་གིན་སྤྱི་དོན་ནང་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་ཆ་བཤད་ཡ་དང་ད་དུས་གསུམ་མཁྱེན་པའི་གི་ག་ཚོད་དུས་གསུམ་མཁྱེན་པ་མ་ལ་དང་རྣལ་འབྱོར་སྤྱོད་པའི་ས་གི་ལུང་དྲངས་ནས་དེ་ལ་ཡང་མཐོང་སྤང་དང་སྒོམ་སྤང་གཉིས་ཀ་གི་ཆ་ཡོད་པ་དེ་གསུང་སྟངས་ག་འདྲ་རེད་ཟེར་ན་མ་དགོངས་པ་བླངས་ཡོང་དུས་ད་དེའི་དགོངས་པ་དེ་ལ་ཡང་སྔར་དྲངས་པའི་ལུང་དང་མི་འགལ་ཏེ། དེ་ནི་ཉོན་མོངས་ཅན་གྱི་མ་རིག་པ་སོགས་རེ་རེ་ལ་ཡང་མཐོང་སྤང་དང་སྒོམ་སྤང་གི་ཆ་གཉིས་གཉིས་ཡོད་པས་མཐོང་སྤང་གི་ཆ་རྣམས་རྒྱུན་ཞུགས་གནས་ངན་གྱིས་སྤངས་ཞེས་པའི་དོན་དག་རེད། ཅེ་ན་ཅི་ལྟར་མ་རིག་པ་དེ་ལ་ཉོན་མོངས་ཅན་གྱི་མ་རིག་པ་དེ་ལ་ཡང་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ལ་ཡང་ཡན་ལག་12་ནང་ཚན་གཅིག་པའི་ཐོག་མ་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་གསུང་གི་ཡོད་མ་རེད། འོ་ད་ཐུགས་ཟེར་དུས་པཎ་ཆེན་གྱི་མ་དགོངས་པ་རང་ལུགས་ཀྱི་གཏད་སོ་གཅིག་ངོས་ནས་དེ་འདྲ་ཅིག་ལ་དགོངས་པ་གནང་འདུག་བ། དགོངས་པ་འགྲེལ་འདུག་བ། ད་འོ་ན་སྤྱི་དོན་ནང་ལ་གསུང་ཡ་དེ་རྣལ་འབྱོར་སྤྱོད་པའི་ས་གི་བཞེད་པ་བཀོད་པ་ཅིག་ནི་མ་གསུང་སྟངས་རེད་བྱས། ད་རྣལ་འབྱོར་སྤྱོད་པའི་ས་གི་གསུང་སྟངས་དེ་མ་དགོངས་པ་གཞན་དུ་དྲངས་ཡོང་དུས་པཎ་ཆེན་གྱིས་བཤད་ན་སྤྱིར་ཉོན་མོངས་ཅན་གྱི་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གི་ཆ་གཉིས་ཡོད་ནས་མཐོང་སྤང་གི་ཆ་རྣམས་རྒྱུན་ཞུགས་ཀྱིས་སྤངས། སྒོམ་སྤང་གི་ཆ་རྣམས་རྒྱུན་ཞུགས་ཀྱིས་སྤང་གི་མ་རེད། འོ་ན་དེ་ལབ་དགོས་ཡོད་རེད་མ་གཏོགས་ཐོག་མ་མ་རིག་པ་དེ་ལ་མཐོང་སྤང་དང་སྒོམ་སྤང་གཉིས་ཀ་ཡོད་པའི་སྐད་ཆ་མ་རེད། འོ་ན་དེ་འདྲ་ཅིག་ནི་མ་ག་རེ་ཟེར་དགོས་རེད། དོགས་གཅོད་དེ་སླེབས་ཡོང་གི་འདུག་ད་པཎ་ཆེན་གྱིས་ད་ལྟ་ཡན་ལག་12་ནང་གསེས་སུ་གྱུར་པའི་ཐོག་མ་མ་རིག་པ་དེ་ལ་སྒོམ་སྤང་ཡིན་པས་ཁྱབ་པ་གི་སྒྲུབ་བྱེད་ཀྱི་རིགས་པ་བཀོད་ཡ་ནང་ལོགས་ལ་ཡ། རིགས་པ་དང་པོ་དེ་བཀོད་ཡོང་དུས་སྐབས་ལ་ཡ། དེར་ཐལ། དེ་ཡིན་ན་རང་རྒྱུད་ལྡན་གྱི་གྲུབ་མཐའ་བློ་མ་འབྱོར་བའི་གང་ཟག་ཡོད་དགོས་པའི་རིགས་པ་དང་པོ་དེ་འདྲ་ཅིག་བཀོད་འདུག་བ། ད་དེ་ལ་ཡང་དུས་རྒྱུན་ཆོས་ར་ནང་དོགས་གཅོད་དེ་འདྲ་གནང་གི་འདུག་བ། དེ་ཡིན་ན་ཟེར་དུས་ད་དེ་འདྲ་དེ་ཡན་ལག་12་ནང་གསེས་ཀྱི་ཐོག་མ་མ་རིག་པ་ཡིན་ན་ལབ་ཡོད་རོ། ཡན་ལག་12་ནང་གསེས་ཐོག་མ་མ་རིག་པ་ཡིན་ན་རང་རྒྱུད་ལྡན་གྱི་གྲུབ་མཐའ་བློ་མ་འབྱོར་བའི་གང་ཟག་ཡོད་དགོས་པའི་རྟགས་དེ་བཀོད་རོ། རྟགས་གྲུབ་པར་ཐལ། རྟགས་གྲུབ་ན་ཡན་ལག་12་ནང་གསེས་ཀྱི་ཐོག་མ་མ་རིག་པ་ཡིན་ན་རང་རྒྱུད་ལྡན་གྱི་གྲུབ་མཐའ་བློ་མ་འབྱོར་བའི་གང་ཟག་ཡོད་པས་ཁྱབ་པར་ཐལ། ཡོད་དགོས་པའི་ཕྱིར་ལབ་རོ། ཁྱབ་ལབ་ན་གྲུབ་མཐའ་བློ་བསྒྱུར་བའི་གང་ཟག་གི་རྒྱུད་ཐོག་མ་མ་རིག་པ་དེ་ཆོས་ཅན། རང་རྒྱུད་ལྡན་གྱི་གྲུབ་མཐའ་བློ་མ་འབྱོར་བའི་གང་ཟག་ཡོད་པར་ཐལ། ཡོད་པར་ཐལ། ཐོག་མ་མ་རིག་པ་ཡིན་པའི་ཕྱིར། འོ་དེ་འདྲ་བྱས་ནས་ཡང་རྟགས་གསལ་བཏང་བསྡད་ཀྱི་འདུག་བ། འོ་ད་དེ་འདྲ་བྱས་ནས་ཡན་ལག་12་ནང་གསེས་གྱུར་པའི་ཐོག་མ་མ་རིག་པ་ལ་སྒོམ་སྤང་ཡིན་པས་ཁྱབ་པའི་གི་སྒྲུབ་བྱེད་ཀྱི་རིགས་པ། ད་ནི་པཎ་ཆེན་གྱི་རིགས་པ་དང་པོ་དེ་བྱས། ད་རིགས་པ་གཉིས་པ་དེ་ལ་མ་འདི་ནི་མ་རིགས་པ་བཞི་ལྔ་ཅིག་བཀོད་འདུག་བ། དེ་ཚོ་མ་ཤེས་ཚར་བའི་ཀློག་ཐུབ་ན་ཡང་དེ་ཡག་པོ་ཡོད་རེད་བསམ་སོང་། བྱས་ན་དེ་གཅིག་ད་རང་ལུགས་ལ་ཡན་ལག་12་ནང་གསེས་གྱུར་པའི་ཐོག་མ་མ་རིག་པ་གི་མཚན་ཉིད་ག་རེ་བཞག་འདུག་ཟེར་དུས་ད་མཐའ་དཔྱོད་གཞིར་བཟུང་བྱེད་འོང་དུས། རང་ལུགས་རྟེན་འབྲེལ་ཡན་ལག་12་ནང་ཚན་དུ་གྱུར་པའི་རང་འགྲེལ་ཡང་རྩེ་ཕྱི་མ། འཕེན་བྱེད་ལས་ཀུན་ནས་སློང་བྱེད་ཀྱི་མི་ཤེས་པ་དེ། རྟེན་འབྲེལ་ཡན་ལག་12་ནང་ཚན་གྱུར་པའི་མ་རིག་པ་གི་མཚན་ཉིད། དེ་དང་ཡན་ལག་12་ཀྱི་ཐོག་མ་མ་རིག་པ་དང་འཁོར་བའི་རྩ་བར་གྱུར་པའི་མ་རིག་པ་རྣམས་དོན་གཅིག་ལབ་འདུག་བ། ད་དེ་ལ་ཡང་དོགས་གཅོད་གནང་དུས་སྐབས་ལ་ཡང་འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་ན། ཡང་ཡན་ལག་12་ནང་ཚན་གྱུར་པའི་ཐོག་མ་མ་རིག་པ་ཡིན་པས་ཁྱབ་པར་ཐལ་བཏང་གི་འདུག་བ། ཁྱབ་ལབ་སོང་ན་གང་བདག་འཛིན་གྱུར་པའི་མ་རིག་པ་ཆོས་ཅན། འོ་དེ། གང་བདག་འཛིན་གྱུར་པའི་མ་རིག་པ་ཆོས་ཅན། ཐོག་མ་མ་རིག་པ་ཡིན་པར་ཐལ། ཡིན་པར་ཐལ། འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་པའི་ཕྱིར། ཡིན་པར་ཐལ། འཁོར་བའི་རྩ་བ་ནི་ཡིན། མ་རིག་པ་ནི་ཡིན་པའི་ཕྱིར། འཁོར་བའི་རྩ་བ་དང་མ་རིག་པ་གི་གཞི་མཐུན་ཡིན་ན་འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ཟེར་ན་མི་རྟག་པ་དང་བུམ་པའི་གི་གཞི་མཐུན་ཡིན་ན་མི་རྟག་པར་གྱུར་པའི་བུམ་པ་ཡིན་པས་མ་ཁྱབ་པར་ཐལ། བརྗོད་བྱ་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། འོ་དེ་འདྲ་བྱས་ནས་དོགས་གཅོད་གནང་བསྡད་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་གང་བདག་འཛིན་གྱུར་པའི་མ་རིག་པ་དེ་ཐོག་མ་མ་རིག་པ་ཡིན་ཟེར་ན་འགྲིག་གི་མ་རེད། ཐོག་མ་མ་རིག་པ་ཡིན་ཟེར་ན་ཁོ་འཕགས་པའི་རྒྱུད་ལ་མེད་པར་ཐལ་བཏང་ཡོང་གི་རེད་བ། འཕགས་པའི་རྒྱུད་ལ་མེད་པར་ཐལ། ཐོག་མ་མ་རིག་པ་ཡིན་པའི་ཕྱིར། ད་གིན་སྤྱི་དོན་ནང་ལ་ཡང་རྟེན་འབྲེལ་མདོ་འགྲེལ་གྱི་ལུང་ཆ་ཚང་དྲངས་ཚར་བ། དང་ད་ག་ནང་བཞིན་ད་ལྟ་དེ་མ་ཟད་པའི་མཐའ་དཔྱོད་ན་ཡང་ད་ག་རང་གསུངས་ཡོད་རེད་བ། ཁ་ཅིག་གིས་གང་བདག་འཛིན་གྱུར་པའི་མ་རིག་པ་དེ་ཐོག་མ་མ་རིག་པ་ཡིན་ཟེར་ན་མི་འཐད་དེ། དེ་རྒྱུད་ལྡན་གྱི་འཕགས་པ་ཡོད་པའི་རྟགས་བཀོད་རོ། བྱས་ན་འཕགས་པ་ཡོད་ན་ཨ་ནི་ཐོག་མ་མ་རིག་པ་མ་ཡིན་པས་ཁྱབ་གསུངས་པ་རོ། བྱས་ན་འདི་འདྲ་ཡིན་དུས། གང་བདག་འཛིན་གྱུར་པའི་མ་རིག་པ་དེ་ག་རེ་ཟེར་དགོས་རེད། ཐོག་མ་མ་རིག་པ་ཡིན་གསུང་ཡ་མི་འདུག་བ། ད་ཡིན་ནའི་འཁོར་བའི་རྩ་བར་གྱུར་པའི་མ་རིག་པ་མ་ཡིན་ལབ་དགོས་ནས་ཁག་པོ་འདྲ་ཞིག་འདུག་བ། འདུག་ཟེར་ནས་དོགས་གཅོད་གནང་བསྡད་ཀྱི་འདུག། ད་ཡང་ཐོག་མ་མ་རིག་པ། ཆོས་ཐོག་མ་མ་རིག་པ་ཡིན་ན། ད་ཆོས་ཐོག་མ་མ་རིག་པ་ཡིན་ན་ནི་ཆོས་ཡོད་ན་ཐོག་མ་མ་རིག་པ་ཡོད་པས་ཁྱབ་དགོས་ཀྱི་ཡོད་ན་ད་ད་གིན་དེ་གྲུབ་བསྡད་རེད་བ། གང་བདག་འཛིན་བཅས་པའི་མ་རིག་པ་ཐོག་མ་མ་རིག་པ་མ་ཡིན་ཏེ། ཆོས་ཡོད་ན་ཐོག་མ་མ་རིག་པ་ཡོད་པས་མ་ཁྱབ་པའི་ཕྱིར་འཕགས་པའི་རྒྱུད་ལ་མ་ངེས་པའི་ཕྱིར་ལབ་བསྡད་རེད་བ། ད་འོ་ན་ཆོས་ཐོག་མ་མ་རིག་པ་ཡིན་ན་ཆོས་ཡོད་ན་ཐོག་མ་མ་རིག་པ་ཡོད་པས་ཁྱབ་པར་ཐལ། ད་གིན་རིགས་པ་འདི་དེའི་ཕྱིར་བཏང་རོ། ཁྱབ་ལབ་ཀྱི་ཡིན་ན་ད་ལྟ་ང་ཚོ་དབུ་མ་ཐལ་འགྱུར་ནང་དེ་འདྲ་ཞིག་གསུངས་བསྡད་ཀྱི་རོ། སྤྱིར་བཏང་དབུ་མ་པ་གི་ལུགས་རེད་དེ་དབུ་མ་ཐལ་འགྱུར་ལུགས་རེད་དེ་ཡིན་ནའི་ད་ཁོ་ལུགས་ཁྱད་པར་ཙམ་མ་གཏོགས་པའི་གི་འགྲོ་སྟངས་གཅིག་པ་རོ། དབུ་མ་ད་ལྟ་ཐལ་འགྱུར་ནང་ལོགས་ལ་ཡང་ཐོག་མ་མ་རིག་པ་གི་མཚན་གཞི་དེ་བཞག་ཡོང་དུས་འདི་འདྲ་ཞིག་བཞག་འདུག་བ། རང་གི་ལུགས་ནི་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་དང་། ཆོས་ཀྱི་བདག་འཛིན་དུ་གྱུར་པའི་མ་རིག་པ་གཉིས། རྟེན་འབྲེལ་ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པའམ་འཁོར་བའི་རྩ་བར་གྱུར་པའི་མ་རིག་པ་འཇོག་འདི་ལ་སྒོམ་སྤང་མ་གཏོགས་ཐོབ་སྤང་མེད་པ་ཕར་ཕྱིན་གྱི་སྐབས་སུ་བཤད་ཟིན་པ་ལྟར་རོ། དུ་གསུངས་འདུག་དེ་ལ་དེ་ཡིན་དུས་ཐོག་མ་མ་རིག་པ་བཞག་ཡོང་དུས་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་བདག་འཛིན་བཅས་པའི་མ་རིག་པ་དེ་བཞག་འདུག་ད་འོ་ན་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་བདག་འཛིན་བཅས་པའི་མ་རིག་པ་ལ་བཞག་པ་ཡིན་ན། ད་གིན་རྟགས་གསལ་བཏང་ཡང་གཅིག་པ་རེད་བ། སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་བདག་འཛིན་བཅས་པའི་མ་རིག་པ་དེ་ཆོས་ཅན་རིགས་པ་གཅིག་པ་འགྲོ་གི་འདུག་ཐོག་མ་མ་རིག་པ་ཡིན་པར་ཐལ། འདོད་ལ་ནི་ཆོས་ཡོད་ན་ཐོག་མ་མ་རིག་པ་ཡོད་པས་ཁྱབ་པར་ཐལ། ཁྱབ་པར་ཆོས་ཐོག་མ་མ་རིག་པ་ཡིན་པའི་ཕྱིར། ཆོས་ཡོད་ན་ཐོག་མ་མ་རིག་པ་ཡོད་པས་ཁྱབ་ལབ་སོང་ན། སྲིད་རྩེ་ཅན་གྱི་ད་སོ་སོ་སྐྱེ་བོ་ཆོས་ཅན་ལབ་དགོས་རེད། ད་གིན་རྟགས་གསལ་བཏང་ཡིན་པ་ང་ཚོ་ལམ་རིམ་གྱི་ནང་ལོགས་ལ་ཡ་ཐོག་མ་མ་རིག་པ་ཀུན་ནས་ལས་བསགས་སྟངས་བཤད་ཡོད་དུས་བསགས་སྟངས་བཤད་ཡོད་དུས་སྦྱོར་ལམ་སྦྱོར་ཆོས་ཆེན་པོ་མན་ཆད་ལ་བཞག་དགོས་ལབ་ཡིན་པ་དེ་རིགས་པ་དང་གཅིག་པ་རེད་ད། འོ་ན་སོ་སོ་སྐྱེ་བོ་ག་ཟེར་བ་སྲིད་རྩེ་རྟེན་ཅན་གྱི་སོ་སོ་སྐྱེ་བོ་ཆོས་ཅན། ཆོས་ཡོད་ལ་ཐོག་མ་མ་རིག་པ་ཡོད་པར་ཐལ། ཡོད་པ་ལ་སོ་སོ་སྐྱེ་བོའི་རྒྱུད་ཀྱིས་བསྡུས་པའི་གང་བདག་འཛིན་བཅས་པའི་མ་རིག་པ་ཡོད་པའི་ཕྱིར། ཁྱབ་པར་ཐལ། ཆོས་ཐོག་མ་མ་རིག་པ་ཡིན་པའི་ཕྱིར། བྱས་ན། འདུག་རྟགས་གསལ་བཏང་ཡང་འདུག་ད་སྲིད་རྩེ་རྟེན་ཅན་གྱི་སོ་སོ་སྐྱེ་བོ་ལ་ཡང་ཐོག་མ་མ་རིག་པ་ཡོད་ཟེར་ན་ད་གིན་ལབ་པ་ནང་བཞིན་བྱས་ནས་འཁོར་བ་འཕེན་བྱེད་ལས་བསགས་པ་ཡོད་པར་ཐལ། ཐོག་མ་མ་རིག་པ་ཡོད་པའི་ཕྱིར། འོ་དེ། འཁོར་བ་འཕེན་བྱེད་ལས་བསགས་པ་ཡོད་ན་འཁོར་བ་འཕེན་བྱེད་ལས་ག་རེ་བསགས་ཀྱི་རེད། རང་ས་ནས་རང་སར་སྲིད་རྩེ་རྟེན་ཅན་གང་ཟག་དེ་རང་ས་ནས་རང་སར་སྐྱེ་བའི་ལས་བསགས་ཀྱི་རེད། རང་ས་ནས་ངོ་སར་སྐྱེ་བའི་ལས་བསགས་ཀྱི་རེད། ག་འདྲ་བསགས་ཀྱི་རེད། དེ་དེ་གཉིས་ཀ་བསགས་པ་མེད་ས་དེ་འོག་ལ་བསགས་སྟངས་ག་དུ་མར་སླེབས་ཡོང་དུས་གསལ་པོ་བྱས་ནས་གསུངས་ཡོད་རེད་བ། འོ་དེ་འདྲ་བྱས་ནས་ཡང་དོགས་གཅོད་གནང་ཡང་འདུག་དེ་ནས་ཡང་ད་ལྟ་ང་ཚོ་ཐོག་མ་མ་རིག་པ་དེ། ཐོག་མ་མ་རིག་པ་ངོས་འཛིན་བྱས་ཡོད་ན་ཡན་ལག་12ནང་ཚན་གྱུར་པའི་ཐོག་མ་མ་རིག་པ་གི་ངོས་འཛིན་བྱེད་སྟངས་དེ་ལ་ཡང་ད་གྲུབ་མཐའ་སྨྲ་བ་དང་བཅས་པ་བཞི་ཡོང་གི་འདུག་གྲུབ་མཐའ་སྨྲ་བ་གཅིག་གི་ཡིན་ན་ད་ད་ལྟ་ག་རེ་ཟེར་དགོས་རེད། སེམས་ཙམ་པ་མན་ཆད་ཀྱི་གསུང་སྟངས་དང་། ད་སེམས་ཙམ་པ་ནང་ལོགས་ལ་ཡང་ཕྱོགས་གླང་ཆོས་གྲགས་ཀྱི་གསུང་སྟངས་དང་ཐོགས་མེད་སྐུ་མཆེད་ཀྱི་གསུང་སྟངས་མི་འདྲ་ཡོང་གི་འདུག་བ། དེ་ནས་དབུ་མ་རང་རྒྱུད་པ་གི་གསུང་སྟངས་དང་ད་ཐལ་འགྱུར་བ་གི་གསུང་སྟངས་དེ་ཚོ་ག་འདྲ་ཡིན་མིན། ད་ལྟ་ང་ཚོ་ཇི་ལྟར་མ་རིག་པ་འདོད་པའི་ཕྱོགས་དེ་ད་ལྟ་རིགས་པའི་རྗེས་འབྲང་སེམས་ཙམ་པ་ཕྱོགས་གླང་ཆོས་གྲགས་ཡབ་ད་དཔལ་ཆོས་ཀྱི་གྲགས་པ་གི་དང་ནི་ད་ག་ནང་བཞིན་དཔལ་ལྡན་ཟླ་བ་གྲགས་པ་ཡབ་སྲས་རྣམས་ཀྱིས་ཇི་ལྟར་མ་རིག་པ་འདོད་ཅེས་ནས་ཐོག་མ་མ་རིག་པ་དེ་ལ་ཇི་ལྟར་དགོངས་ལ་ངོས་འཛིན་བྱས་ཡོང་གི་འདུག་ད་ད་ལྟ་ང་ཚོ་ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་བྱས་ཡོང་དུས་ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན་ད་ངས་ད་ལྟ་ལམ་རིམ་ཆེན་མོ་མར་ཀློག་པ་ཡིན་ན། ད་ལྟ་ཇི་ལྟར་མ་རིག་པ་འདོད་པ་རྣམས་ཀྱི་དེ་ཆོས་ཀྱི་གྲགས་པའི་གཞི་ལ་དེ་གསུངས་ཚར་བ་ཅིག་ད་ཆ་ཚང་ཀློག་མི་དགོས་ཅིག་དེ་ནས་ཐོགས་མེད་སྐུ་མཆེད་ནི་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དང་ཡང་དག་པའི་དོན་ལ་རྨོངས་པ་ཙམ་གཉིས་ལས་ཕྱི་མར་གཞིགས་ཏེ་མདོར་ན་ལོག་པར་རྟོག་པ་རྣམས་མ་གཏོགས་པ་གཉིས་ལས་མ་གཏོགས་པའི་བློའོ་གསུངས་འདུག་འོན་ཀྱང་དེ་ཡི་ལྡོག་ཕྱོགས་ཀྱི་གཉེན་པོར་གཙོ་བོ་ནི་བདག་མེད་རྟོགས་པའི་ཤེས་རབ་ལ་བཞེད་པ་འདྲའོ། ད་ཐོག་མ་མ་རིག་པ་གི་སྤོང་བྱེད་ཀྱི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་ཡིན་པ་དེ་གཅིག་པ་གཅིག་ཕྱོགས་གླང་ཆོས་གྲགས་ཡིན་ནའི་འདྲ། ཐོགས་མེད་སྐུ་མཆེད་ཡིན་ནའི་འདྲ། ལམ་གྱི་རྗེས་འབྲང་སེམས་ཙམ་པ་དང་རིགས་པའི་རྗེས་འབྲང་སེམས་ཙམ་པ་གཅིག་པ་གཅིག་ཡིན་ན་ཡང་ཐོག་མ་མ་རིག་པ་ངོས་འཛིན་བྱས་ཡོང་དུས་ད་གིན་ཐོགས་མེད་པ་ག་རེ་ཟེར་དགོས་རེད། རིགས་པའི་རྗེས་འབྲང་སེམས་ཙམ་པ་གི་དཔལ་ཆོས་ཀྱི་གྲགས་པ་ལ་སོགས་པ་གིས་ད་ཐོག་མ་མ་རིག་པ་དེ་འཇིག་ལྟ་སྒང་ལ་ཡང་བཞག་ཡིན་གྱི་འདུག་འཇིག་ལྟ་དེ་མ་རིག་པ་གི་སྤྱི་དང་བྱེ་བྲག་གི་ཁྱད་པར་ཅན་ད་ལྟ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་སྟངས་དང་གཅིག་པ་བྱས། ད་འཕགས་པ་ཐོགས་མེད་ཀྱིས་ཐོག་མ་མ་རིག་པ་ངོས་འཛིན་བྱས་ཡོང་དུས་མ་རིག་འཇིག་ལྟ་ལ་བཞག་གི་མ་རེད། མ་རིག་པ་ལ་བཞག་དགོས་རེད། མ་རིག་པ་དེ་ལ་ཡང་གཉིས་ཡོད་རེད། ཐོགས་མེད་སྐུ་མཆེད་ལ་ཐོགས་མེད་སྐུ་མཆེད་ནི་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དང་ཡང་དག་པའི་དོན་ལ་རྨོངས་ཙམ་གཉིས་ཡོད་རེད། གཉིས་ཀྱི་ནང་ནས་ཕྱི་མ་ཞིག་དེ་ལབ་ཀྱི་འདུག་ད་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དང་ཡང་དག་པའི་དོན་ལ་རྨོངས་ཙམ་གཉིས་ཀྱི་ནང་ནས་ཕྱི་མ་དེ་མ་གཏོགས་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དེ་ཐོག་མ་མ་རིག་པ་མ་ཡིན་པས་ཁྱབ་པ་དང་། ཁྱབ་ལབ་ན་ད་ལྟ་ང་ཚོ་གསེར་ཕྲེང་དང་ཚངས་དབང་གི་ནང་ལོགས་ལ་ཡང་ ཨ་ནི་ཐོག་མའི་སྐུ་མཆེད་ཀྱི་གསུང་སྟངས་ནི་གཅིག་ཡོད་རེད། ཐོག་མ་མ་རིག་པ་བཞག་ཡོད་ནི་གསེར་ཕྲེང་ནང་ལོགས་བྱས་པ་ཡིན་ན། དེ་ཡང་ཐོག་མའི་སྐུ་མཆེད་ཀྱིས་ཉོན་ཡིད་འཁོར་བཅས་མ་རིག་པ་ཉིད་ལ་བཞེད་པའི་ཕྱིར་རོ་གསུངས་པ་རེད་བ། དེ་ལྟར་ཉོན་ཡིད་འཁོར་བཅས་ཀྱི་མ་རིག་པ་གཅིག་ལ་ཨ་ནི་ག་རེ་ཟེར་སོང་། ཐོག་མ་མ་རིག་པ་ལ་བཞག་གི་རེད། བྱས་ན་ཉོན་ཡིད་འཁོར་བཅས་ཀྱི་མ་རིག་པ་ལ་བཞག་ན་ཁོ་བདག་འཛིན་ཆགས་བསྡད་ཡོད་རེད། གང་བདག་འཛིན་ཆགས་བསྡད་ཡོད། གང་བདག་འཛིན་ཆགས་བསྡད་ཡོད་ན་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡིན་པའི་ཕྱིར། འོ་དེ། ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡིན་པའི་ཕྱིར། ལོག་པར་རྟོག་པ་དང་མ་རྟོགས་པ་གཉིས་ཀྱི་ནང་ནས་ཡང་ལོག་པར་རྟོག་པའི་བློ་ཡིན་པའི་ཕྱིར། ལོག་པར་རྟོག་པའི་བློ་ཡིན་པར་ཐལ། ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡིན་པའི་ཕྱིར། ཡིན་པར་ཐལ། གང་ཟག་བདག་འཛིན་ཡིན་པའི་ཕྱིར། གང་ཟག་བདག་འཛིན་ཡིན་པར་ཐལ། ཉོན་ཡིད་དང་མཚུངས་པར་ལྡན་པའི་གི་མ་རིག་པ་ཡིན་པའི་ཕྱིར། ད་ཉོན་ཡིད་དང་མཚུངས་པར་ལྡན་པ་ཡིན་པའི་ལབ་ན་འགྲིག་གི་རེད་བ། འོ་འདུག་སེ་བྱས་དུས་ཙ་ན་ལམ་རིམ་ཆེན་མོ་ནང་ལོགས་ལ་ཡང་གསུང་སྟངས་བྱས་ཡོད་དུས། ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དང་། ཡང་དག་པའི་དོན་ལ་རྨོངས་པ་ཙམ་གཉིས་ཀྱི་ནང་ལ་ཡང་ཕྱི་མ་བྱེད་ཀྱི་རེད། མདོར་ན་དེ་ལ་ཡང་ལོག་པར་རྟོག་པ་དང་མ་རྟོགས་པ་གཉིས་ཀྱི་ནང་ལ་ཡང་མ་རྟོགས་པའི་བློ་ལ་བཞག་གི་རེད། ལོག་པར་རྟོག་པ་ལ་བཞག་གི་མ་རེད་གསུངས་ཡོང་གི་འདུག་བ། དེ་ནས་ལོག་པར་རྟོག་པ་ལབ་ཡོད་ན་ད་གིན་ལམ་རིམ་ཆེན་མོར་གསུངས་པ་ན་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་ལབ་པ་རེད་བ། དེ་ལོག་པར་རྟོག་པ་ལ་སྦྱར་བ་དེ་བཞག་པ་ཡིན་ན། ཨ་ནི་ཐོག་མ་མ་རིག་པ་དེ། ཡན་ལག་12ནང་གསེས་ཀྱི་ཐོག་མ་མ་རིག་པ་དེ་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་ཡིན་པའི་ཕྱིར། ཡིན་པར་ཐལ། གང་ཟག་གི་བདག་འཛིན་ཡིན་པའི་ཕྱིར། གང་བདག་འཛིན་ཡིན་པར་ཐལ། ཉོན་ཡིད་དང་མཚུངས་ལྡན་ཡིན་པའི་ཕྱིར། ཡིན་པར་ཐལ། གསེར་ཕྲེང་ལས། དེ་ཡང་ཐོག་མའི་སྐུ་མཆེད་ཀྱིས་ཉོན་ཡིད་འཁོར་བཅས་ཀྱི་མ་རིག་པ་ལ་བཞེད་པའི་ཕྱིར་རོ་གསུང་གི་འདུག་བ། དེ་ལ་ཉོན་ཡིད་འཁོར་བཅས་ཀྱི་མ་རིག་པ་ལ་བཞེད་པ་རེད། འོ་འདུག་སེ་བྱེད་དུས་ག་ལ་གསེར་ཕྲེང་ནང་ལ་ཡང་ཁག་མི་འདྲ་གཉིས་ལ་ཞིག་གསུངས་ཤག་དྲན་སོང་། བྱས་ཙང་ད་ལྟ་འདིའི་གོང་ལ་ལུང་དེ་གཅིག་བྱས། ད་འོག་ལ་ལུང་བཞག་ཡོང་དུས་ག་ལ་ཡང་། འོ་ད་ལྟ་དུས་སང་མཁན་པོའི་ཁ་གདངས་འོག་ལ་མ་བྱེད། འོ་དེ་གསུངས་ཡོང་འདི་གསུངས་འདུག་བ། མ་རིག་པ་ནི་ཉོན་ཡིད་ཀྱི་འཁོར་དང་། རྣམ་ཤེས་ཀུན་གཞི་ཡིན་ལ། ཀུན་གཞི་ཡིན་ལ་རྟེན་དེའི་རྣམ་ཤེས་དེ། དེ་གཉིས་ཀྱང་ནི་ས་དེ་པ་ཡིན་པས་སོ། ཅེས་དང་མ་རིག་པར་བཞག་ཡོད་ནི་ཡན་ལག་12ནང་གསེས་ཐོག་མ་མ་རིག་པར་བཞག་ཡོད་དུས་ཉོན་ཡིད་འཁོར་ལ་བཞག་དགོས་རེད། གསུམ་པ་རྣམ་ཤེས་དེ་ཀུན་གཞི་ལ་བཞག་དགོས་རེད་དེ་གསུངས་ཡོང་གི་འདུག་བ། དེ་ལ་དེ་གསེར་ཕྲེང་ནང་ལ་ཁག་གཉིས་སུ་ཐུགས་སུ་ཐོན་ཡོང་གི་འདུག་བྱས་ན་དེ་འདྲ་ཡིན་པ་ཡིན་དུས་དེ་དང་ཨ་ནི་ལམ་རིམ་ཆེན་པོའི་གི་གསུང་སྟངས་གཉིས་པོ་དེ་ལ་ཡང་ཕར་ཚུར་བསྒྲིགས་ནས་དོགས་གཅོད་གནང་ཡ་འདུག་ཅིང་། བྱས་ན་འདི་སྒང་ལ་ཡང་དོགས་གཅོད་གནང་པ་ཡིན་ན། འཁོར་བའི་རྩ་བ་གཅིག་པའི་མ་རིག་པ་འཇུག་ཚུལ་དེ་ལ་ཡང་ད་གྲུབ་མཐའ་སྨྲ་བ་སོ་སོ་ཚོ་གི་འཇུག་ཚུལ་མི་འདྲ་ག་འདྲ་ག་འདྲ་ཡོད་མེད། དེ་ནི་ཡང་ད་ལྟ་ཇི་ལྟར་མ་རིག་པ་འདོད་པ་དང་མི་འདོད་པ་གཉིས་ཡོང་གི་ཡོད་བ། ད་ལྟ་ཇི་ལྟར་མ་རིག་པ་འདོད་པའི་ཕྱོགས་ལ་ད་ལྟ་དཔལ་ཆོས་ཀྱི་གྲགས་པ་ལ་སོགས་པ་རིགས་པའི་རྗེས་འབྲང་གི་སེམས་ཙམ་པ་བྱས། ཕྱོགས་གླང་ཡབ་སྲས་བྱས། དེ་ག་ནང་བཞིན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཁོང་རྣམ་པ་ཚོ་གི་གཞུང་ནས་གསུང་སྟངས་ནི་ཅི་ཡོད་ན་ཇི་ལྟར་མ་རིག་པ་འདོད་པའི་ཕྱོགས་ལ་འདུག་སེ་འགྲོ་བ་རེད། ཇི་ལྟར་དང་མ་རིག་པ་ནི་སྤྱི་དང་བྱེ་བྲག་གི་ཐོག་ནས་བཤད་ཡོང་གི་འདུག་ཇི་ལྟར་དེ་མ་རིག་པའི་བྱེ་བྲག་གི་ཐོག་ནས། འོ་འདུག་སེ་བྱས་ནས་ཅི་དེ་ཡང་ང་ཚོ་ལམ་རིམ་ཆེན་པོ་ཕལ་ཆེར་ལམ་རིམ་ཆེན་མོ་འདི་འོག་ལ་ཡོད་དྲན་སོང་། ཐལ་འགྱུར་བའི་དགག་བྱ་ངོས་འཛིན་བྱེད་པའི་སྐབས་ཐོག་ལ་ཡང་། འོ་དེ་ཇི་ལྟར་དང་མ་རིག་པ་ནི་སྤྱི་དང་བྱེ་བྲག་གི་ཐོག་ནས་བཞག་གི་རེད། ད་ངས་འདི་ལུང་གིས་དྲངས་པ་ཡིན་ན། འོ་འདི་ལ་འདུག་བ། དེས་ན་ཡན་ལག་12ཀྱི་དང་པོའི་མ་རིག་པ་འདི་འཁོར་བའི་རྩ་བ་ཡིན་པ་ལ། ཇི་ལྟར་ཡང་འཁོར་བའི་རྩ་བ་ཡིན་པར་བཤད་པ་ནི། བྱས་ཙང་ཡན་ལག་12ནང་གསེས་ཐོག་མ་མ་རིག་པ་དེ་འཁོར་བའི་རྩ་བ་བཤད་ཡོང་དུས་ཇི་ལྟར་ཡང་འཁོར་བའི་རྩ་བ་བཤད་བཞག་འོ་ན་དེ་འགལ་འགྲོ་གི་འདུག་བ་ལབ་ན། སྐྱོན་ཡོད་མ་རེད། མ་རིག་པ་སྤྱི་དང་ཇི་ལྟར་བྱེ་བྲག་ཡིན་པས་འགལ་བ་མེད་དོ་གསུང་གི་འདུག་བ། བྱས་ན་ལམ་རིམ་ཆེན་མོས། འོ་འདུག་སེ་བྱེད་དུས་ག་ལ་ཡང་། ད་ཇི་ལྟར་དང་མ་རིག་པ་གཉིས་སྤྱི་དང་བྱེ་བྲག་གི་ཐོག་ནས་ཁྱབ་པ་བྱས་པ་ཡིན་ན་ཡང་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་ཤེས་རབ་ཡོད་ན་རང་དང་མཚུངས་ལྡན་སོང་བའི་ཤེས་རབ་མེད་པས་ཁྱབ་ལབ་ཡོད་རེད་བ། བྱས་ཙང་ཤེས་རབ་ཡོད་ན་རང་དང་མཚུངས་ལྡན་སོང་བའི་ཤེས་རབ་མེད་པས་ཁྱབ་ཀྱི་ཡོད་ན། མ་རིག་པ་ཡིན་ན་ཡང་རང་དང་མཚུངས་ལྡན་སོང་བའི་མ་རིག་པ་མེད་པས་ཁྱབ་པར་ཐལ། མ་ཁྱབ་པར་ཐལ། མ་རིག་པ་དང་མཚུངས་ལྡན་སོང་བའི་ཇི་ལྟར་ཡོད་པའི་ཕྱིར། འོ་འདུག་སེ་ནས་ཡང་དོགས་གཅོད་གནང་ཡ་འདུག་བ། འོ་ད་འདུག་སེ་རེད། འདིའི་སྐོར་ལ་ད་ལྟ་ཡན་ལག་12ནང་གསེས་གྱུར་པའི་ཐོག་མ་མ་རིག་པ་གི་མཚན་ཉིད་དང་། ཐོག་མ་མ་རིག་པ་དེ་ཨ་ནི་སྒོམ་སྤང་དང་མཐོང་སྤང་ག་རེ་གི་ཆ་ཡོད་མེད། ཨ་ནི་རྟེན་གྱི་སྒོ་ནས་བཤད་ན་སོ་སོ་སྐྱེ་བོ་དང་འཕགས་པའི་ག་རེ་གི་རྒྱུད་ལ་ཡོད་མེད། དེ་ནི་ད་ལྟ་ཡན་ལག་12ནང་གསེས་ཀྱི་ཐོག་མ་མ་རིག་པ་གི་འཁོར་བའི་རྩ་བ་གཅིག་པའི་མ་རིག་པ་ངོས་འཛིན་སྟངས་དེ་ལ་གྲུབ་མཐའ་སྨྲ་བ་ཕན་ཚུན་གྱི་ད་འདོད་ཚུལ་འདྲ་དང་མི་འདྲ། འོ་དེ་འདྲ་དང་སྦྱར་ནས་དོགས་གཅོད་གནང་ཡ་འདུག་ད་ད་ལྟ་ང་ཚོ་འདི་ནི་མ། སྤྱི་དོན་ནང་ད་ལྟ་འདི་དོན་དག་གཅིག་ལྷག་སོང་། ག་རེ་ཟེར་དུས། ནི་མ་ཀློག་པ་སྤྱི་དོན་ནི་མ་ཡང་དེ་གའི་ཚང་དུ་མ་ཞུས་པ་ཡིན་ན་ཡང་། སྤྱིར་ཉོན་མོངས་ཅན་གྱི་མ་རིག་པ་ལ་ ལས་རྒྱུ་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་དང་། དེ་ཁོ་ན་ཉིད་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་གཉིས་ཡོད་དེ། ཀུན་མཁྱེན་ལས། རྨོངས་པ་ནི་གཉིས་ཏེ། འབྲས་བུ་རྣམ་པར་སྨིན་པ་ལ་རྨོངས་པ་དེ་ཁོ་ན་ཉིད། ད་མདོར་བསྡུ་ན་འདི་ཁ་ཐོག་ལ་ཡང་སྤྱིར་བཏང་མ་རིག་པ་ལ་ཡང་ལས་རྒྱུ་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཡོད་རེད་དེ། ཡིན་ན་ཡང་ཡན་ལག་བཅུའི་ནང་གསེས་སུ་བྱས་པའི་ཐོག་མ་མ་རིག་པ་དེ་ལ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ལ་བཞག་གི་རེད་མ་གཏོགས། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་ལ་བཞག་གི་མ་རེད། འདུག་ཟེར་ནས་ཁྱབ་པ་བྱས་ནས་གསུངས་པ་རེད་བ། བྱས་ཙང་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་འདི་ནི་ངན་སོང་འཕེན་བྱེད་ཀྱི་ལས་ཀྱིས་ཀུན་ནས་སློང་དགོས་རེད་མ་གཏོགས། བདེ་འགྲོ་འཕེན་བྱེད་ཀྱི་ལས་ཀྱིས་བསོད་ནམས་ཀྱི་ལས་དང་མི་གཡོའི་ལས་ཀྱིས་ཀུན་ནས་སློང་བ་ཡོད་མ་རེད་བ། འོ་ད་འདུག་སེ་བྱས། ད་ལྟ་ལྷག་པར་དུ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་དུས་རྒྱུ་ཡི་ཀུན་སློང་གི་མ་རིག་པ་ལ་བཞག་དགོས་ཀྱི་རེད་བ། དུས་ཀྱི་ཀུན་སློང་གི་མ་རིག་པ་ཡོད་མ་རེད། བྱས་ན་ཡན་ལག་བཅུའི་ནང་གསེས་བྱས་པའི་མ་རིག་པ་ཡིན་ན་རྒྱུ་ཡི་ཀུན་སློང་གི་མ་རིག་པ་ཡིན་པས་ཁྱབ། དེ་ཡིན་ན་གང་ཟག་བདག་འཛིན་ཡིན་པས་ཁྱབ། འོ་འདུག་ཟེར་ནས་གསུང་གི་འདུག་བ། འོ་དེ་འདྲ་བྱས་ནས་ད་ལྟ་ང་ཚོ་ད་ཐོག་མ་མ་རིག་པའི་སྐོར་ལ་དེ་འདྲ་ཅིག་ཡིན་ས་རེད།